Happy Staff Day. Happy Staff Day. ཚང་མ་ལོ་Happy Staff Day. ཨོ་ཚང་མ་ལོ་ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ད་དེ་རིང་གི་དགེ་རྒན་ཉིན་མོ་ཡིན་ཙང་ཨ་ནི་དགེ་རྒན་དང་ལས་བྱེད་ཀྱི་ཉིན་མོ་ཡིན་ཙང་ཨ་འདི་ག་ལ་ངའི་བརྙན་ཐུང་ཅིག་བཟོས་དགོས་བསམ་སོང་ར། ཨ་ནི་ང་རང་ལ་ཨ་ནི་ད་ལྟ་བར་དུ་ཡི་བསླབ་བཞག་རྒྱུ་ཡི་དགེ་རྒན་དང་ལས་བྱེད་དང་ཚང་མ་ལ་ང་ཨ་ནི་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་ལབ་ཡིན་ར། འདི་མ་གཏོགས་ང་ལ་མ་བསླབ་ན་སྐྱེས་པའི་འཛམ་གླིང་ནང་ཡོད་པའི་དགེ་རྒན་དང་ལས་བྱེད་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨི་ཙི་རིན་ཐོག་ནས་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ནང་ལོགས་ལ་ང་རང་དེ་རིང་དགེ་རྒན་གྱི་ཉིན་མོ་འདི་ག་འདྲས་སེ་ལི་བྷི་རེཊ་བྱེད་ཡིན་མེད། ག་འདྲས་སྲུང་བརྩི་བྱེད་ཡིན་མེད་འདི་སྟོན་དགོས་བསམ་སོང་ར། ད་ལྟ་དང་པོ་ངས་ང་རང་གྲོགས་མོ་མཉམ་དུ་ལ་ཨ་ནི་གཅིག་ཕྱི་ལོགས་ལ་འགྲོ་ཡིན་པ། ཨ་ནི་དབྱངས་སྐྱིད་གྲོགས་མོ་ཁྱེད་རང་ཚོ་ངོ་ཤེས་ཀྱི་ཡོད་ཀྱི་རེད། མོ་ཡི་དགེ་རྒན་རེད་ར། ཨ་ནི་ཁྱེད་རང་ཚོ་ངའི་ཀ་མེན་ནང་དབྱངས་སྐྱིད་ག་རེ་མང་པོ་ལབ་འདུག་ཨ་ནི་ད་རེས་ང་རེ་ད་མོ་མཐོང་གི་རེད་ར། རང་ཚོ་གཅིག་གཟིགས་ད་ར། འདི་རྗེས་ལ་ང་རང་ཨ་ནི་ང་རང་སློབ་གྲྭ་ལ་ཨ་ནི་ག་འདྲས་བྱས་ནས་ཨ་ནི་དགོང་དག་གི་ཞལ་ལག་ཅིག་ཡོད་ར། འོ་འདི་ག་ལ་བརྙན་ཐུང་ཅིག་སྟོན་ཡིན་ར། ག་འདྲས་བྱས་ནས་སྟོན་ཡོད་ལ་སེ་ལི་བྷི་རེཊ་བྱས་ཡིན་མེད་དགེ་རྒན་གྱི་ཉིན་མོ་འདི་ལ། ཨ་ནི་ང་རང་གི་སློབ་ཕྲུག་མང་པོ་གིས་ང་རང་ལ་ཝིཤ་ཞུས་སོང་། ཚང་མ་ལ་ང་ཐུགས་རྗེ་གནང་ལབ་ཡིན་སྙིང་ཐག་པ་ནས། ལགས་སོ། ངའི་བརྙན་ཐུང་འདི་འགོ་བཙུགས་ཡ་ཡིན། ཏིང་ཏིང་ཞུ། སབ་སི་ཀ་རའིབ་བྱེད་ཡ་དྲན་མ་བརྗེད་ལ། ད་ལྟའི་ད་དེ་ན་6K ཆ་འགྲོ་ཡོད་བསམ་སོང་ར། ད་ད་ལྟ་གཅིག་བྱས་ན་ཡང་ཆ་ཚ་ཡོད་ཀྱི་རེད་ཡ། ངའི་བརྙན་ཐུང་འདི་སྟོན་ཞུ་བ་ར། ང་བརྙན་ཐུང་ཏིས་ཅིག་མ་ཉི་མ་གཉིས་ལེབ་ད་ལྟ་སྟོན་ཡིན་པ། འོ་བྱས་ནས་ཆ་མེད་ན་ཡང་བཟོས་རོགས་གྱིས། ཆ་ཡོད་ན་ཐུགས་རྗེ་གནང་ལབ་ཡིན། ཆ་ཡོད་རེ་བ་ཡོད། ཏིང་ཏིང་ཞུ། ད་དེ་དབྱངས་སྐྱིད་ཚུགས་ཏེ་ཕོན་ངས་ཉར་བ་ལག་པ་ལ། ད་ང་ཚོ་ད་གོ་འདྲེ་ཧ་འོ་མར་ཆ་སྟ་ཨེ་ཆ་ལ་ཆ་རྒྱག་འགོ་ཚུགས་ཏེ། དབྱངས་སྐྱིད་Happy Teachers' Day. Happy Teachers' Day. Happy Teachers' Day. ཏིང་ཏིང་ཞུ། ཨོ་ཉི་མ་ཤར་སོང་། ཆར་པ་རྒྱག་སོང་། ད་འདི་གནམ་གཤིས་འདི་ག་རེ་རེད་ཧ་གོ་མ་སོང་། ཉི་མ་ཡི་ཤར་སོང་། ཆར་པ་ཡི་རྒྱག་སོང་། ད་འདི་ལ་ག་ལ་བར་ད་ང་གོ་ཚོད་མ་སོང་། གནམ་གཤིས་འདི་ནི་ཕར་རའིཊ་རའིཊ། མོ་ལ་གའིཌ་བྱེད་པ་རེད། ང་ཚོ་ག་པར་འགྲོ་བ་ལབ་ན་ཇ་ཤིང་ལ་འགྲོ་བ་རེད། ཊི་ཅར་སི་ཌེ་ལ་ཇ་ཤིང་འགྲོ་ཡ་ལ་མོ་ཇ་ཤིང་མཐོང་མ་མྱོང་ར། ད་འོ་བྱས་ན་ང་ཚོ་འགྲོ་ལེ། ཨ་ཡ་དེ་དེ་ཆར་པ་འཇམ་པོ་རང་ལ་ཚ་སོང་ད་དེ། ལེ་སོ་ཧེ་ཝན། ད་དེ་ལེ་སོ། དེ་ཇ་ཤིང་། ཨ་ནི་དེ་ལ་དེ་ཌྲིང་སི་ཨེ་ཝེ་ལེ་བལ་མང་པོ་འདུག་ད་དེ་དེ་ཚོ་རུ་ཡ་ཇ་ཤིང་ལ་ཡང་ང་ཚོ་སྔོན་མ་ནས་ང་ཚོ་ཅེ་ཨོ་ཌར་བྱེད་དགོས་མ་ར་ཡ། ཨ་ནི་དེ་དེ་ད་ཨ་ནི་དེ་དེ་མང་པོ་འདུག་དེ་ད་དེ་རང་ཚོ་ཀེ་ཧྥེ་རུ་འདུག་ར། ཁོ་རང་ཚོ་དེ་ད་དེ་འགྲམ་ལ་ཇ་ཤིང་འགྲམ་ཊི་གར་ཌེན་འགྲམ་ལ། ད་དེ་ཇ་རག་སོང་། དེ་ད་ང་ཚོ་ཡི་ཇ་འདི་ང་ཡིན་པ་ཧ་བི་སི་ཀ་སི་ར། གི་རིན་ཊི་ཆར་པ་རྒྱག་དེ་ཤག་ད་ད་འདི་བིའུ་ཡོད་སྙིང་རྗེ་མོ་འདུག་དེ། དེ་ངའི་སི་ཊོ་རི་ནང་ད་ཡོད་ར། དེ་བིའུ་ཡོད་སྙིང་རྗེ་མོ་འདུག་བད་དེ་རེད། སོ་སོ་སོ་མིག་ལ་བྷི་ལེ་སི་རེད་ཤག A few moments later. དེ་གད་སྙིགས་ཕ་ཡུལ་དེ་ནང་ལ་གཡུག་རེད་ཤག་གད་སྙིགས་ཡིན་གཅིག་མིན་གཅིག་གཡུག་ལོ་རང་ཚོ་དེ་ལ་ཡ། ང་ཚོ་ད་གད་སྙིགས་གཡུག་ཚར་ཡིན། ཨ་ནི་ད་འགྲོ་ཡི་ཕའི་ནལ་ལི། འགྲོ་ཡ་ཡིན། སིན་ཏོང་ཕ་ཡུལ་བེག་ཏོང་ད་ཕ་ཡུལ་དེ་ཚོ་ཡ་ཏོང་། ད་འདི་རེད། དེ་ནི་ཕར་འགྲོ་ན་ས་ར་ས་ར་ཡ། ཨ་ནི་དེ་ཇ་ཤིང་གཅིག་སྒང་དེ་ལ་འདུག་སྒང་དེ་ལ་འདུག་དེ་ནི་ད་གིན་ང་ཚོ་བི་ཌིའོ་རུ་རྒྱ་དང་རིལ་བཟོས་ད་འོ་དེར་ཇ་ཤིང་གཅིག་དེ་དེ་ནི་ཕར་དེ། དེ་ནི་ཕར་ཆ་ས་ཨ་འདི་དབྱངས་སྐྱིད་དོ། ཨ་ནི་ད་དེ་ནི་ཕར་འགྲོ་ན་ང་ཚོ་རྡ་རམ་ས་ལ་ལི་རེད། རྡ་རམ་ས་ལ་ཨ་ཅེ་དེ་ནི་ཕར་རེད། ཨ་ནི་ངའི་ལག་པ་སྙིང་རྗེ་མོ་འདི་དེ། ཨོ་ཁེ། སབ་སི་ཀ་རའིབ་བྱེད་དྲན་མ་བརྗེད་མ་འདུག་ད་ང་ཚོ་འགྲོ་ཡ་ཡིན། བའི་བའི། ད་ ད་རྡ་རམ་ས་ལ་གནམ་གཤིས་ད་གིན་ཉི་མ་ཤར་བསྡད་ཡོད་ར། ད་ད་ལྟ་ད་སྨུག་པ་ཆགས་ཚར། ད་གནམ་གཤིས་ད་ཨེ་འདྲ་རེད། ད་ཧའོ་ཡ་ཡིད་ཆེས་འོར་ཡོད་མ་རེད་ཡ། ཨོ་ཁེ། ད་ང་ཚོ་དེ་དེར་སླེབས་ཡིན་པ། ཌོ་མི་ནོ་སི་དེ་སླེབས་ཡིན་པ། ཨ་ནི་རང་ཚོ་མཐོང་ས་KFC་ལ་ཡོད་ཡོད་ར་ཞིག་འདུག་ཡ། ཨ་ནི་འོ་ཞིག་དེར་སླེབས་ཡིན། ད་ང་ཚོ་དེ་ལ་གྲོད་ཁོག་ད་ཞེ་དྲག་ལྟོགས་མི་འདུག་ཡ། ད་ལྟ་ཕར་རང་སྐད་འགྲོ་བ་ར། ཆུ་ཚོད་6་པ་ལ་ང་ཚོ་ཕར་འཛོམས་འཛོམས་རེད་ལ་ས་རྒྱ་ར་འཛོམས། འོ་བྱས་ནས་ད་པི་ཛ་ར་ཞིག་དང་ཨ་ནི་ཝིང་སི་ར་ཞིག་མངགས་ཡིན་པ། རང་ཚོ་དེ། A few moments later. ཨོ་ད་ང་ཚོ་ཟ་ཚར་ཡིན་པ་ཡ། ཨ་ནི་ཡ་གཅིག་ལའོ་སོ་ད་གིན་ངས་ནི་ཡ་ཕན་ཕེག་ཅིག་བཤད་ང་ཡ། འདི་ནང་ལ་གསང་སྤྱོད་ཡོད་ཅོག་འོད་ཚོགས་འདུག་ཡ། བུ་ནོར་ནི་ཡ་བུ་མོ་འགྲོ་ས་སབ་ལ་ཡ་བུ་འགྲོ་ས་ལ་འཛུལ་ཤོག་ཡ་ཉག་སེ་ཡ། ཅོག་རེ་ཤི་ཡ། ཨ་ནི་ད་ཁ་ལག་ཟ་ཚར་ཡིན། ཨ་ནི་ད་ནང་ལ་འགྲོ་ར་དོག་ལོ་རྗེས་ར་ད་སྨུག་པ་སྨུག་པ་རེ་ཤི་གནམ་གཤིས་ད་ཧའོ་ཡ། ཨ་ནི་མ་སློབ་གྲྭ་ལ་ཐུག་གོ་རང་ཚོ་ཧེལ་མེཊ་གྱོན། བའི། Happy Staff Day. Happy Staff Day. Thank you, thank you. ཨོ་ད་ང་ཚོ་ཁ་ལག་ཟས་ར་འདི་ལག་པ་བཀྲུས་བསྡད་ཡོད་རེད། ཨ་ནི་རྒན་ལགས། རྒན་ལགས་རྣམ་པ་གཉིས་ཚོ་ལག་པ་བཀྲུས་བསྡད་ཡོད་རེད། ཨ་ནི་རྒན་ལགས། ཨ་ར་ཚོ་ལས་དེ་ནས་ཆོ་ཁ་ལག་སྟོན་གོ་བི་ཌིའོ་མང་པོ་དེ་རྒྱག་ཡོད་མ་རེད། ཡག་པོ་ཡོད་མ་ར། ཨོ། ཁ་ལག་སྒུག་བསྡད་རེད། ཨོ་ད་ཡ་ཞལ་ལག་ཚར་ར་ན་ང་ཚོ་པི་ལེཊ་བཀྲུས་བསྡད་རེད། ཨ་ནི་ང་ཚོ་པི་ལེཊ་རྒན་ལགས་ཚོ་དེ་ལ་ལོ་ཏི་སི་དགེ་རྒན་ཚང་མ་པི་ལེཊ་སོ་སོ་ཚོ་བཀྲུ་གི་ཡོད་རེད། ད་སེལཕ་སར་བིས་རེད། ཨ་ནི་ཁ་ལག་ཟ་ཚར་ཡིན། ཨ་ནི་ངས་ཅི་གོ་དེ་ཨ་ནི་རང་ཚོ་སྟེང་ལ་ཅི་གོ་ཧེ་པི་སི་ཊཕ་ཌེ། ད་ང་ཚོ་ཏི་སི་མོ་རོ་ཙེ་ཡིན་པ། ཨ་ནི་ཅི་གོ་ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཐོབ་མ་སོང་། ཤོར་སོང་། ད་ཨ་ཕོ་ཡི་ཤི་དེ་ལ་སྐྱེ་ལ་ཡུ་རེ་ག་དེ། ཨ་ནི་ད་ང་ཚོ་དང་པོ་ཉིད་ཀྱི་བརྙན་ཐུང་ནང་བཏོན་ར། ཨ་ནི་ཊི་ཆར་སི་ཌེ་ལ་ནི་ད་སི་ཊཕ་ཌེ་ག་འདྲས་སེ་ལི་བྷི་རེཊ་བྱས་མེད། ཨ་ནི་དང་པོ་ཡིན་ན་ང་ཚོ་དེ་ནས་ཕར་འགྲོ་རྒྱུ་བྱས། ཨ་ནི་བྱ་ཤིང་ལ་འགྲོ་གྲོགས་མོ་མཉམ་དུ་ལ། ཨ་ནི་དེ་རྗེས་ལ་ཨ་ནི་དགོང་དག་ཨ་ནི་སློབ་གྲྭ་ལ་རྒན་ལགས་ཚོ་མཉམ་དུ་ལ་ཨ་ནི་ཊི་ཆར་སི་ཌེ་ཨ་ནི་དགོང་དག་ཁ་ལག་དེ་དང་ཟ་ར་ཡ། ཨ་ནི་དེ་དུས་ག་ལ་ཨ་ནི་ག་རེ་བརྙན་ཐུང་ད་མ་ཡིན་མང་པོ་བཟོ་ཐུབ་མ་སོང་ཡ། རྒན་ལགས་ཤི་བདེ་བོ་ཡོད་མ་ར། འོ་བྱས་ནས་ངས་རྒྱབ་མེད་ཨ་ཡ། ཨ་ནི་ཡིན་ན་སྐྱིད་པོ་དཔེ་བྱུང་སོང་། ཚང་མ་ལོ་ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ལ་ཨ་ནི་ཁ་ལོ་གཅིག་མིས་བྱས་ར། ད་ག་རེ་མིས་འགྲོ་བྱས་ཟེར་ན། སྔོན་མ་ཡིན་ན་སྤུ་གུ་དེ་ཚོའི་གཞས་འདྲ་བོ་འཁྲབ་ཤེས་རེད་ཡ། འོ་དེ་གཞས་འདྲ་བོ་ཡོད་མ་ར་ད་ལྟ་དེ་ལ་ཡ། འོ་དེ་བྱས་ཙང་ཨ་ནི་ཁ་ལོ། སྐྱིད་པོ་བྱུང་། ཨ་ནི་སློབ་ཕྲུག་ཚོ་ཡི་ཨ་ནི་བི་ཌི་ཡོ་བརྙན་ཐུང་འདྲ་དང་ཀར་ཌི་འདྲ་དེ་འདྲ་བཟོས་ཤག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ལགས་སོ། ཨ་ནི་ད་ལྟའི་ངའི་ཆེ་ནལ་ལ་ལྟ་བསྡད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། བ་ཊན་འདི་སའིཌ་ཡོད་རེད། ཨ་ནི་ཁྱེད་རང་ཚོ་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། བཱའི་བཱའི།